རྒན་ལགས་དེ་ཐུགས་བཞིན་དགའ་པོ་ཞེ་དྲག་བྱུང་། ལགས་སོ། ལགས་སོ། རྗེས་སུ་མཇལ། ཨ་མཇལ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ད་ལྟ་དེ་ང་ཚོ་གི་གློག་ཀླད་སྡེ་ཚན་ད་ལྟ་དེ་ཀམ་པུ་ཊར་སེག་ཤན་རེད་བ། འདི་སྔོན་མ་ང་ཚོ་2019ལ་ཕན་ཌི་རེ་ཛི་བྱས་བྱས། ཨ་ནི་དཔལ་འབྱོར་བསྡུ་སྒྲུག་བྱས་ཚང་མ་ཨ་ནི་ཡག་པོ་དཔེ་བྱུང་། དེ་ང་ཚོའི་སློབ་གཙོ་ཞིག་ཐུག་སྟེ། བཀའ་མོལ་བདེ་པོ་ཡིན་པ། ང་ཚོའི་སློབ་གྲྭ་འདིའི་སློབ་གཙོ་རེད་ཡིན་པ། ཨོ་འདི་ད་རང་རེད། ཨོ་འདི་གི་ད། བདེ་པོ་ར། གུཌ་གུཌ། ད་ང་འདི། ཁྱེད་ལ་ད་བེད་ལོ་གོ་འདྲ། ད་གསར་པ་རག་སོང་ང་ལ། རེད་རེད། ཨོ་རེད། བཀྲ་ཤིས་བདེ་ལེགས་ཨ་མ་ལགས། ಸ್ವಲ್ಪ ಪ್ರಾಬ್ಲಮ್. ಸ್ವಲ್ಪ net problem. Net problem. ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། ཨ་ནི་སྦེལ་ཀོབ་བོད་ཁྱིམ་ནང་ལོགས་ནས་འདུག་སེ་བརྙན་ལེན་གྱི་ཡོད། འདི་ག་རེ་བྱས་ནས་ལེན་གྱི་ཡོད་ཟེར་ན། འདི་ང་རང་གི་ཨ་ནི་གཞི་རིམ་སློབ་གྲྭ་འགྲིམ་ས་རེད། ཨ་ནི་ང་རང་ཚོ་དེ་ཆུང་དུས་ནས་ཕྱིན་འཚར་ས་དེ་སློབ་གྲྭ་དེ་ཆགས་བསྡད་ཡོད་རེད། བྱས་ཙང་རྣམ་པ་ཚང་མ་ལ་ཐོག་མ་དེར་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། འཇུ་ལེ་ཞུ་ཡ་ཡིན། ནི་ང་ཚོ་སྦེལ་ཀོབ་བོད་ཁྱིམ་གྱི་སློབ་ཟུར་རོ་དེ་ནང་བཞིན་གྱི་ཕྱོགས་གཏོགས་ཁག་མང་པོ་ལ་འདུག་སེ་ཞུ་ཡ་རེད། རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་ཆེད་དུ་འདུག་སེ་མར་ཕུལ་གྱི་ཡོད། ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན། ནང་གྲོགས་སླེབས་དུས་ས་འདི་རེད། སྦེལ་ཀོབ་བོད་ཁྱིམ་གྱི་སློབ་གྲྭ་ཆེ་བ་སྡེ་ཚན་འདི་རེད། འདི་འདྲ་ཞིག་འདུག། ཉི་མ་ང་ཚོ་འཛིན་གྲྭ་10པ་ཡིན་པའི་སྐབས་ལ་ཚུགས་ས་འདི་རེད། དེང་སང་འདི་འཛིན་གྲྭ་12ཀྱི་ཚན་རིག་ཚུགས་ས་ཆགས་བསྡད་ཤག། འོ་དེ་འདྲ་ཞིག་འདུག་ཞུ་ཡ་ཡིན། འདི་ཁོ་རང་ཚོ་འདི་ཞོགས་ཚོགས་ཚོགས་ས་རེད་བ། ཨ་ལེ། ཨ་ལེ། ཞོགས་ཚོགས་འདི་ཕ་གིའི་སི་པོལ་ཐང་ལ་དུ་ཚོགས་རེད་གསུང་གི་འདུག། དེ་བྱ་རུ་རྩེ་ས་འདུག་ཨ། ནི་ང་མཉམ་སུ་ཡོད་ཟེར་ན། ང་ཚོ་སྦེལ་ཀོབ་བོད་ཁྱིམ་གྱི་སློབ་ཟུར་གྱི་འབྲེལ་མཐུད་པ་རྒན་པོ་ཅིག་ལ་དེ་མཉམ་དུ་ཡོད། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། རྒན་ལགས་ཡིན་ན་ཡང་འདི་རེད། སྦེལ་ཀོབ་བོད་ཁྱིམ་ང་ཚོ་གཅིག་པ་རེད། ཡ། སྦེལ་ཀོབ་བོད་ཁྱིམ་སློབ་ཟུར་བྱས། ལགས་རེད། མཉམ་དུ་འབྲེལ་མཐུད་གནང་གི་རེད། ལགས་རེད། དེ་ནས་རྒན་ལགས་དེ་ལ་ཡང་ཕྱག་ལས་ད་ལྟ་འདི་རེད་བ། དངུལ་གཉེར། དངུལ་གཉེར་གྱི་ཕྱག་ལས་གནང་གི་རེད་ཞུ་ཡ་འདུག། རྒན་ལགས་མཚན་ལ་རྒན་པོ་ཅི་ལགས་དུ་ཞུ་རེད། ལགས་སོ། ཨ་ནི་དེ་རྒན་ཉི་མ་རྒྱལ་པོ་ལགས་ཐུག་སོང་། ཉི་མ་རྒྱལ་པོ་ལགས་མ་ར་ཡ། ཉི་མ་དགྲ་འདུལ། ཉི་མ་དགྲ་འདུལ། ཨོ་དེ། ཉི་མ་རྒྱལ་པོ་ལགས་འདི་ལ་ཉི་མ་རྒྱལ་པོ་ལགས་ནི་འགྲིག་གོ་ར། གཅིག་པ་འགྲིག་གོ་ར་ད། ཨ་ཙམ་ཙེ། ང་ཚོའི་གི་ད་འདིར་ད། སྦེལ་ཀོབ་བོད་ཁྱིམ་གྱི་དགའ་ཐང་འགོ་བརྗོད་རྒན་ལགས་རེད། ད་ད་ལྟ་རྒན་ལགས་དེ་སློབ་གྲྭའི་གི་ཉིན་དེབ་དུ་བཟོས་གནང་བསྡད་ཤག། རྒན་ལགས་དེ་ཐུགས་བཞིན་དགའ་པོ་ཞེ་དྲག་བྱུང་། ལགས་སོ། ལགས་སོ། རྗེས་སུ་མཇལ། ཨ་མཇལ་ཡོང་། ཨོ། ད་དེ་ཐོག་རྒན་ལགས་ཀྱི་དེ་བཤད། ཨོ། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ད་ལྟ་དེ་ང་ཚོ་གི་གློག་ཀླད་སྡེ་ཚན་ད་ལྟ་དེ་ཀམ་པུ་ཊར་སེག་ཤན་རེད་བ། འདི་སྔོན་མ་ང་ཚོ་2019ལ་ཕན་ཌི་རེ་ཛི་བྱས་བྱས། ཨ་ནི་དཔལ་འབྱོར་བསྡུ་སྒྲུག་བྱས་ཚང་མ་ཨ་ནི་ཡག་པོ་དཔེ་བྱུང་སོང་། འདི་མཉམ་དུ་ལ་ང་ཚོའི་འདི་གི་རྒྱབ་སྐྱོར་གཙོ་བོ་གཅིག་ད་ལྟ་ཊི་བེཊ་ཕན་ཌི་ནས་ང་ཚོ་ལ་མཐུན་རྐྱེན་རྒྱབ་སྐྱོར་གཅིག་རག་སོང་ཞེས་ཞུ་ཡ་ཡིན། ཨ་ནི་ཊི་བེཊ་ཕན་ཌི་དམིགས་བསལ་གྱི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་དེ་ལ་ང་ཚོ་གི་འབྲེལ་མཐུད་པ་མང་པོ་ཅིག་སྐུ་ལས་བསྐྱོན་ཡོད་རེད། དེ་བཞིན་གྱི་ཨ་ནི་དེ་ནང་ལོགས་ཀྱི་ཀོར་ཊིམ་མེམ་བར་ཚང་མ་གིས་མཉམ་ཞུགས་ཤུགས་ཆེན་པོ་ཅིག་བྱས། ཨ་ནི་དེ་ཡང་ང་ཚོ་གི་དེ་ལ་ས་གནས་ལ་ག་ཚོད་གང་ཡོང་ཡོང་འགྲོ་བྱས་བྱས་གང་ལྟར་ཚགས་ཚུད་པོ་ཞུ་བྱས་བྱས་གང་ལྟར་ཀམ་པུ་ཊར་30ཅིག་གང་ལྟར་ང་ཚོ་གི་ད་དེ་དཔེ་མ་སྲིད་ཡག་པོ་བྱས་ནས་ཡོད་ཐུབ་སོང་ཞེས་བརྗོད། དེ་ལ་མཐུན་རྐྱེན་རྒྱབ་སྐྱོར་གནང་མཁན་ཆ་ཚང་ལོ་ལ་ངེད་ཀྱི་སྦེལ་ཀོབ་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡོད། བཀའ་དྲིན་ཆེ། འོ་ཐུགས་རྗེ་གནང་རྒན་ལགས། ད་ལྟ་ཅིག་ནང་ལོགས་གཏོང་བསམ་ཟེར་ནས་དེ། དེ་རིང་འདིར་ཏོ། གུང་སེང་ཡིན་པ་སོང་ཙང་འདི་སྒོ་བརྒྱབ་ཤག། ད་དེ་ང་ཚོ་སི་པོལ་ཐང་སྟེང་དེ། རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུས་པ་ཡིན་ན། ད་འདི་གར་སི་པོལ་ཕེབས་ཡོང་ཟེར་ཟེར་ད་ང་ཚོ། བུ་ཅི་ལ་ཕ་ཆོས་དེ་ཁང་པ་དེ་ག་རེད། ཨ་ལེ་ལེ། རྩེད་མོའི་གི་ཅ་ལག་བླུགས་ས་རེད་ས་ཕ་ཡི། ནི་མང་ཚོགས་དེ་ཁང་པ་དེ་ཡོད་མ་རེད། དེ་ཁང་པ་དེ་གསར་པ་བརྒྱབ་འདུག་ཨ། དེ་གསར་པ་རེད་ཤག། རྩེད་མོའི་གི་སྟངས་འཛིན་མ་ཚོ་བཞུགས་ས་དེ་ཡིན་ས་རེད། ཁྲོན་ཏོ་ཧའོ་ཟེར་ཞིག་དེ། འདི་རྒྱབ་དེ་འདི་རེད། ང་ཚོ་བོད་སྡོད་ཁང་། ཧན་གྱི་བོད་སྡོད་ཁང་ཟེར་བ། ཕ་ཆོས་འདི་གསར་པ་རེད་ཤག། ང་ཚོའི་སྐབས་ལ་འདི་མ་ཞོན་མ་རེད། ད་དེ་སྔོན་མ་ཁྱིམ་ཚང་13རེད་རང་ཡང་། ད་ད་ལྟའི་ཆ་ནས་འདི་རེད་ས། བུ་བཅོལ་ཁང་ལ་བྱས་ཤག། དེ་སྙིང་རྗེ་མོ་བཟོས་ཤག་ནི། དེ་འདི་སློབ་གྲྭ། ཚོང་ཡི་གི་སྡེ་ཚན། མ་ཤི་མ་ཐུབ་ན་ཡིན་ཙང་ཡིན་འགྲོ་བས། ད་དེ་མ་ལམ་ཁ་ཉམས་གསོ་བྱེད་བཞིན་པའི་སྐབས་རེད་ཤག་ང་ཚོ་འདི་པ་ཁྱིམ་ཚང་ཚང་མ་འདི་རེད། གཞི་རུམ་གཞི་རུམ་བྱས་འདུག་ཟེར། འདི་ཁྱིམ་ཚང་འདི་ག་ཚོད་རེད་ཟེར་ན། འདི་ཁྱིམ་ཚང་13་བྱས། མ་འོག་འདི་ཁྱིམ་ཚང་14་རེད། དེ་ནས་ཕར་ཕྱོགས་འདི་ཁྱིམ་ཚང་16་ཆགས་སོང་ཨ། འདི་ཁྱིམ་ཚང་15་རེད། ང་ཚོ་འདི་ལ་ཁྱིམ་ཚང་ཚང་མ་འདི་རེད། གཞི་རུམ་གཞི་རུམ་བྱས་བཞི་བཞི་བཞི་མཉམ་དུ་ཡོད་རེད། དེ་འདྲས་རེད། ད་ང་རང་ཁྱིམ་ཚང་ཕྱོགས་ལ་འགྲོ་གིན་ད། ང་ཁྱིམ་ཚང་21་རེད་བ། ཨེ་ཁྱིམ་ཚང་21་ལ་བཞུགས་མཁན་ཕྱོགས་གཏོགས་ག་པར་ཡོད་ནའི་སོ་སོའི་ཁྱིམ་ཚང་གཟིགས་རོགས་གནང་། ད་དེ་ཁྱིམ་ཚང་དེ་ག་ཚོད་རེད་ཟེར་ན། དེ་དོ་ཁྱིམ་ཚང་17་རེད་དེ། ཁྱིམ་ཚང་17་བྱས། དེ་ནས་ཕར་ཕྱོགས་དེ་ཁྱིམ་ཚང་18་བྱས། དེ། དཀྱིལ་མ་ལ་མེད་ལྡུམ་རའི་ཚད་སྙིང་རྗེ་པོ་བཟོས་ཤིག་དེ། དཔེ་ད་སྟབས་ཤིག་མེད། འོ་དེ་ཁྱིམ་ཚང་འདི་རེད་20། འདི། སི་པན་ཁྱིམ་ཚང་ད་འདི་ཁྱིམ་ཚང་19། ད་དེ་ཁྱིམ་ཚང་21་རེད། ངའི་ཁྱིམ་ཚང་ད་ནི་ནང་ལོགས་སྟོན་བ། འདི་ཕྱོགས་འདི་ཁྱིམ་ཚང་22་རེད། ལགས་སོ། ད་དེ་ཁྱིམ་ཚང་21་འདི་རེད། སྔོན་མ་ངའི་ཁྱིམ་ཚང་། དེ་ནས་ཕ་གི་དེ་ཁྱིམ་ཚང་23་རེད། ཨ་མ་འཆི་མེད་ལགས་ཀྱི་ཁྱིམ་ཚང་། འདི་ཨ་མ་ཨ་ཤེའི་ཁྱིམ་ཚང་དང་ང་ཚོའི་ཁྱིམ་ཚང་མིང་ལ་ཨ་མ་ཨ་ཤེ་ཟེར་གྱི་རེད། ངའི་ཨ་མ་ཚེ་རིང་ལྷ་འཛོམས་རེད། དངོས་གནས་མིང་ལ། དེ་ནས་མ་གི་ཁྱིམ་ཚང་24་རེད། དེ་ཁྱིམ་ཚང་ཚང་མ་འདིར་འབྲུག་སྦུག་བསྡད་ས། དེ་ནས་ཕར་ཕྱོགས་དེ་ཁྱིམ་ཚང་22། དེ་ང་ཚོའི་སློབ་ཟུར་ཞིག་ཚུགས་ཏེ། ཀམ་ལར། བདེ་པོ་ཡིན་པ། ཡིན་ཡིན་རེད་ཡིན། ནི་ཀིབ་ལི་དུ་ད་ང་དེ་སྐོར་རྒྱག་ལིན་ད། དེ་ཉི་མ་ངའི་སློབ་ཟུར་ར། ང་ཚོའི་སློབ་གྲྭ་འདིའི་སློབ་ཟུར་ར་ཉི་མ། ཨོ་ད་རང་རེད། ཨོ་དེ་གི་ད་ལྟ་རེད། ཨོ་མ་གི་ཧེ་རུ་ཞིག་དུ་སུ་རེད། པད་མ་ལགས་ཀྱི་རེད་གི་ལ། བདེ་པོ་ཡིན་པ་ད། ཨོ་བདེ་པོ་ཡིན་གི་ལ། ད་ཡིན་ཚོ་གྲ་སྒྲིག་ཡོད་པ་ཅན། ང་དེ་ད་དེ་རུ་གསར་བ་རང་རེད། འདི་ར། Good, good. ད་ང་དེ། ཁྱེད་ལ་ད་བེད་ལོ་གོ་འདྲ། ད་ལེགས་ད་ལེགས་ད་དེ་ང་ཚོ་ཧི་རོ་དེ་ཚང་མ་དེ་ར། འདི་ར་ཡོད། ཨོ་ཡ། ཁྱིམ་ཚང་འདི་རེད། ཁྱིམ་ཚང་འདི་ར། ཨ་ནི། ཁྱིམ་ཚང་གི་ལ་ཧོ་སི་ཊེལ་གཅིག་རེད། ད་ཚང་ད་འདི་ཚང་འདི་ཤ་དོ་སྡོད་ཁང་ཤ་ཞིག་བོད་སྡོད་ཁང་ར། ཉི་མ་ཁྱིམ་ཚང་རེད། ཉི་མ་ཁྱིམ་ཚང་རེད། ཕྱིས་སུ་དུས་ཧོ་སི་ཊེལ་བཟོ་རྒྱུ། ཁྱིམ་འདི་ང་ཡི་ཁྱིམ་ཚང་ཡོད་རེད། ཨ་ཆ་འདི་རེད་གི་ལ། དེ་ཕྱིས་སུ་སྤོས་རང་དེར་སྤོས་རེད། ཕྱུགས་སུ་འདི་དེ་ཉོ་བ་23་ལ། ཕྱི་དངོས་གནས་ཁྱིམ་ཚང་ཡི་འདི་རེད། ཨ་ལས་ད་འདི་ཚང་མ་བོད་སྡོད་ཁང་བཟོ་ས་ད། ཁྱིམ་ཐོག་པོ་བཟོས་ད་དེ་གང་ཐོག་ཡོད་པ་བྱས་ར། ད་དབྱར་ཁ་ལ་འདི་ཚ་བོ་རེད་གི་ལ། རེད་དེ་ཡོད་རང་། ད་ཚ་བོ་བཟོས་དྲོད་དེ་ར། དྲོད་རེད་ད་གི། རེད་རེད། གཞན་ད་དགུན་ཁ་འདི་ཚོ་དཔེ་སྐྱིད་པོ་རེད་ཤག་རེད། གནམ་གཤིས་ཚ་བོ་གྲང་མོ་གང་མེད་གི། ར། ད་སྐམ་ན་ག་ཚོད་12་ར། ད་12་རེད། ད་རེས་ར་ཡིག་ཚད། ཡིན་རེད་གི་ལ། ཨོ་ཡ། ད་རྒྱ་ནི་རྒྱ་ཞུས་མ་གཏོགས། ཨོ་ཡ། དེ་ཟིང་ལངས་ད་སྲིད་སྐྱོང་བྱ་དགའ་བཀྱག་ཡ་དེ་རྩིས་རྒྱག་མ་གཏོགས། ཡ་ཁོ་རང་དེ་བརྩོན་འགྲུས་དཔེ་ཡག་པོ་ཞིག་དེ་ཁོ་མ་ལ་ཡ། གྲ་སྒྲིག་ར། ད་གི་ལ་གྲ་སྒྲིག་བྱེད། རྒྱལ་ཡོངས་ཡིག་ཚད་རྒྱ་ནི་རྒྱ་ཞུས་ར་ད། ད་རེ་བ་རྒྱག་ར་ཡིན་ནི་ར། རེ་བ་རྒྱག་ན་འགྲིག་གི་རེད་ད། ཤུགས་རྒྱབ་ལོ། ཡ་ཡ། འོ་ཁྱིམ་ཚང་21་སླེབས་བསྡད་ཡོད། ད་ང་ཚོའི་བོད་ཡིག་ཉལ་ཁང་འདི་རེད། ཡ་ལོངས་ཤིག་ལོངས་ལོངས་ཤིག་སྲིང་མོ་ཡ་ལོངས་ཤིག་ཟེར་ཨ་མ་ལགས་ཀྱིས། ལེ། ཡ་ར་དེ་རེད་དེ། ཉི་མ་ང་ཚོ་བསྡད་ས་མ་རེད། ང་ཚོ་རྐུབ་བཀྱག་ལོགས་ཀ་རེད། དེ་ཚོ་ཚང་མ་ལྕགས་རེད་འདུག་ཉི་མ་ང་བསྡད་ས་དེའི་ཕྱོགས་དུ་རེད་ང་ཚོ། དེ་བ་དེ་རེད། ཧ་དེ་བུད་དུ་བར་འགྲོ། ད་ཁོང་ཚོ་དེ་འདིར་བཤད་ད་ནི་དེ་ལ་ལམ་ཁ་བཟོས་ཏེ་བཞག་ཨ་ནི་སབ་སི་ཀ་རའི་བར་གསར་པ་རག་སོང་ང་ལ། རེད་རེད། ཨོ་རེད། དེ་ལས་ཡམ་ལ། ཡ་ཡིན་ན་པར་ཡིན་ན། ಸ್ವಲ್ಪ ಪ್ರಾಬ್ಲಮ್. ಸ್ವಲ್ಪ net problem. Net problem. དེ་ད་སློབ་གྲྭ་ཆུང་བ་ཉམས་གསོ་ཞེ་པོ་གནང་བཞིན་ཏེ། སྙིང་རྗེ་མོ་ཞུ་གསོལ་ཤག་ཟུར་ལ་ལྡུམ་ར་བྱས། འདི་གཤམ་འདི་འདིར་ད། བུའི་སྡོད་ཁང་། སྔོན་མ་ང་ཚོའི་བསྡད་ས་འདི་ཡིན་པ་ཡོད་པ་ཅིག་ཁང་མིག་ཨང་གྲངས་ལྔ་པ་དང་room number 5། ཨོ་ཁུ་རྣམ་གྲོལ་དང་བསྡད་ས་རེད། ཚར་གཅིག་བསྡད་ཡིན་པ། ཀེས་པན་ཏེ་ཁོང་ཚོ་དེ་བ། ཀེས་པན་ཏེ་ཁོང་ཚོ་འདིར་ད་ཁང་ནས་ང་དགུ་པ་རོ། ང་ཆེ། ཚེ་དཔལ་འབྱོར་ཚེ་ཕིན་ཚེ་དཔག་ཁོང་ཚོ་བཞི་དེ་དགུ་པ་རེད། ཨོ་ཧོ། དེའི་ཕ་ཆུ་འདིར་ད་ག་ཚོད་ནས་ངས་ཧ་གོ་སོང་མ་སོང་། ཨོ་ཧོ། དེ་ལ་པར་ཆུང་བ། ད་དེ་ཕོ་བྲང་པོ་ཏ་ལ་རྫིག་པོ་ཞིག་བཞེངས་འདུག་ད། Peace Zone། རེད། Peace Zone། ད་དེ་ཞི་བདེ་དེ་ནས་བཞག་ཁོ་རང་ཚོ་གི། ཕོ་བྲང་པོ་ཏ་ལ་དེ་བཞེངས་མཁན་དེ་ཕལ་ཆེར་སུ་ཇཱ་སློབ་ཕྲུག་ཚོ་ཡིན་བསམ་འདུག་ངས། སྔོན་མ་ང་ཚོ་ཕ་གིའི་སློབ་གྲྭ་ལ་ཡ། དེའི་སློབ་ཕྲུག་དེ་ཚོ་གི་བོད་ནས་ཡོང་མཁན་སློབ་ཕྲུག་ཚོ་རེད། འཛིན་རིམ་ཕལ་ཆེར་བརྒྱད་པ་ཟིན་པ་ཡོད། ཁོ་ཚོའི་སློབ་ཕྲུག་འགའ་ཤས་ཤིག་དེ་མ་སླེབས་བྱས་ནས་ཨ་ནི་དེ་བཟོས་རེད་ཟེར་ཨམ་ཅོག་གོ་སོང་། ད་འདྲ་ཞིག་བཟོས་བྱས་ཏེ། ལག་རྩལ་ཧ་ལས་པ་རེད་དོ། བུའི་སྡོད་ཁང་གི་ཕྱི་ལོགས་ལ་དེ་འདྲ་བཞག་སྐྱིད་མདོག་བཟོས་བྱས་ཏེ་ལྡུམ་ར་དེ་ཚོ་བཏབ་བྱས་ནས། སྤྲོ་མདོག་ཁ་པོ་བྱས་ནས་བཞག་བཞག་རེད་དོ། ད་ཤེལ་སྒོ་དེ་བེད་སྤྱོད་ཞུ་སྟངས་རང་རེད། ཤེལ་སྒོ་འདིའི་མདུན་ལ་ཞེ་པོ་ལངས་མྱོང་ཚོ། རྣམ་པ་སྟོན་ཡིན་ལའིབ་བོའི་ཟེར་ཏེ་བྱུག་བྱས་ཞེ་པོ་བྱུག་ད། འདི་ད། རྐང་རྩེད་སྤོ་ལོའི་ཐང་ཆེན་འདི། ད་འདིའི་སྒང་ལ་ཞེ་པོ་རྩེ་ཚར་ར་ང་ཚོ། ང་རྐང་རྩེད་འདི་རོ་གཉའ་ཁྲི་རེད་བ། ང་རྐང་རྩེད་སྤོ་ལོའི་གི་ཞོགས་འདི་རེད་ངེད་ཀྱི། གཡོན་ཕྱོགས་འགྲོ་ཡས་དེ་རེད། Left wings ལབ་ར། ཨ་ཕོ་ཕྱོགས་ངོས་ལ་དེ་བུ་མོའི་སྡོད་ཁང་བྱས། Commerce། དེ་སང་ག་རེ་ཕ་གི་དེ། Commerce། Commerce རེད། དེ་སང་ཕ་གི་Commerce རེད་ས། ད་དེ་ལ་ཡ། ཁང་ཚན་ནང་གི་བར་ལ་རྩེད་མོ་དུས་སྟོན་འགྲོ་བའི་སྐབས་ལ་ཡ། སྐུ་མགྲོན་ཚོ་བཞུགས་ས་འདི་རེད་ར། རྩེད་མོ་ཟིན་བཞུགས་ས་མ་རེད། འདི་སློབ་གྲྭའི་ཚོང་ཁང་། སྔོན་མ་ཚོང་ཁང་བདག་པོ་འདི་ཡིན་པ། ཨོ་ཀ་མ། ཨོ་ཀ་མ་ལགས་ཀ་མ་རེ་ཞིག་གནང་རོགས་གནང་། འདི་སློབ་གྲྭའི་ཡིག་ཚང་རེད། ད་དེ། བདེ་སྐྱིད་ཚེ་རིང་ཚོགས་ཁང་། ད་ནི་དེ་ལམ་ཁ་དེ་ཉམས་གསོ་བྱེད་བཞིན་པའི་སྐབས་རེད་ཤག་ལམ་ཁ་སྤུས་དག་ཞིག་བཟོས་ཡིན་ས་ད། ལམ་ཁ་དེ་ད་ལྟ་རྒན་སྤུ་ཅི་ལགས་ཀྱིས་ཟེར་སོང་ཡ། མངའ་སྡེ་གཞུང་གིས་ག་ཚོད་ཙམ་འབུམ་47ཅིག་གི་ཞལ་འདེབས་གནང་རེད་ས། དེ་འདྲའི་འཆར་གཞི་ཞིག་རེད་ཤག་འབུམ་ག་ཚོད་ཀྱི་དེ་ལས་གཞི་རེད་དེ། ཨ་ནི་ད་ལྟ་ང་ཚོ་དེ་ལས་ཀ་དེ་ལམ་ཁ་ལས་གཞི་དེ་སྔོན་མ་2024ལ་ཀེམ་པེན་བྱས་པ་ནང་བཞིན་གྱི་ད་ལྟ་ལམ་ཁ་དེ་ཚགས་ཚུད་པོ་ཡག་པོ་ཞིག་འགྲོ་འདུག་དེ་ཨ་ནི་ཐོག་མའི་ང་ཚོ་གི་ཕན་ཌི་རེ་སི་བྱེད་སྒོ་རེད་དེ། ཡིན་པ་ནས་ཕྱིས་སུ་ཨ་ནི་ང་ཚོའི་བུ་ཆུང་ལགས་དང་ཆོས་འཕེལ་ཐུབ་བསྟན་ལགས་བརྒྱུད་ནས་ཨ་ནི་ཡང་མཐུན་རྐྱེན་རྒྱབ་སྐྱོར་གནང་ནས་མངའ་སྡེ་གཞུང་བརྒྱུད་ནས་རོ། ཨ་ནི་PWD ཀར་ནཱ་ཊ་ཀ་མངའ་སྡེ་བརྒྱུད་ནས་ཨ་ནི་ང་ཚོ་ད་ལྟ་ལམ་ཁ་དེ་དངུལ་འབོར་འབུམ་47གྱི་ཨ་འདི་གི་ཨ་ནི་ང་ཚོའི་ཕར་སེང་ཤན་ཐོབ་ཡོད་དེ། ཨ་ནི་ང་ཚོས་ད་ལྟ་གི་ལས་གཞི་དེ་འགོ་བཙུགས་པ་ཡིན་ཞེས་ཞུ་ཡ་ཡིན། འདི་ཐོག་ལ་ཕྱག་ལས་གནང་མཁན་འགོ་བཙུགས་དུས་ནས་བཟུང་མེ་ཌམ་ཀེ་ཊི་ལགས་རེད། འདི་ཞོར་ལ་མཉམ་དུ་དབུ་འཛིན་ཟུར་པ་རྒན་བསྟན་འཛིན་ཚེ་རིང་ལགས་ཀྱིས་སྐྱེལ་འདྲེན་ཅིག་བཏང་རེད། དེ་ནས་ང་ཚོའི་གི་འདི་ནང་ལོགས་ལ་ཊིམ་གྱི་ཀོར་ཊིམ་རེད། ཨ་ནི་ཀོ་ཨོར་ཌི་ནེ་ཊར་རེད། ཨ་ནི་དཔལ་འབྱོར་རྒྱབ་སྐྱོར་བྱེད་མཁན་རྣམ་པ་ལྷན་རྒྱས་ཆ་ཚང་ལོགས་ལ་སྙིང་ཡོད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ལགས་སོ། རྒན་སྤུ་ཅི་ལགས་ང་གཉིས་ཉིན་གུང་ཞལ་ལག་ཅིག་དེ་ཟ་ནས་བསྡད་ཡོད། མཉེས་པོ་གནང་གོ་སྤུ་ཅི་ལགས། Thank you. མོག་མོག་ཅིག་དང་ཐུག་པ་ཅིག་ང་ཡོད། ད་དེ་ང་ཚོའི་ཐབ་ཚང་ཡིན་པ། ཐབ་ཚང་ཆེན་མོ། ད་འདི་རང་ཅག་རེད་བ། འདི་ག་རེད། ཨ་ལས་འདི་ལས་བྱེད་ཞལ་ལག་མཆོད་ས་དེ་རེད་ཤག་འདི་ནས་ཡར་ཕྱིན་ན་ཉི་མ་འདི་ལ་བམ་རོ་ཊི་བཟོ་ས་ཅིག་བ། བམ་རོ་ཊི་གོང་ཁེ་པོ་རེད་དེ་སྐབས་དེ་དུས། བམ་རོ་ཊི་གཅིག་ལ་སྒོར་མོ་2རེད། འདི་ཡང་བམ་རོ་ཊི་དེ་དཀའ་ལས་ཞེ་པོ་བརྒྱབ་ནས། འོ་དེ་ཚོ་ནང་བཞིན་མ་རེད་དཔེ་མི་སྲིད། སླ་ངའི་ནང་ལ་ཕར་ཐབ་ནང་བཅུག་བྱས་འགྲོ། ཨ་ནི་འོ་འདི་དེ་ལོག་དེ་ཁྲུས་བྱས་ནས་ཟ་ཡོད་ཨ། དེ་ནས་སྐད་རྒྱག་ཡ། མ་གཞི་ལ་ང་ལ་བམ་རོ་ཊི་གཅིག་གནང་རོགས་གནང་། སྒོར་མོ་2རེ་འཚང་ཁ་ཞེ་པོ་ཅིག་དེ་ལས། འོ་དེ། མཆོད་རྟེན་ཅིག་བཞེངས་ཤག་ཨ་ནི་ཞོགས་གཡས་ཕྱོགས་ངོས་ཡོད་ཞིག་འདུག་དེ་འདི་རེད། དེ་སྔོན་འགྲོ་སློབ་གྲྭ་རེད། ཨ་ནི་དེ་ཡིག་ཚང་དེ་དོ། ཉི་མ་ང་ཚོའི་སྐབས་ལ་འདི་རེད། ལག་དངུལ་འདི་ནས་བསྐུར་དགོས་རོ། ཨིན་སྐད་ཞུས་ན་པོ་ཀེཊ་མ་ནི། འོ་དེ་དུས་བསྐུར་དུས་ཙམ་པ་ལག་དངུལ་འབྱོར་ཡོད་ན་འདི་འབྱོར་གྱི་རེད། འདི་ག་ལ་སྦྱར་གི་རེད། ཨ་ནི་ང་ཚོ་ལྟ་ཡ་རེད། འབྱོར་ཡོད་ནི་མེད་ནི་རེད་ད། སོ་སོའི་མིང་འདོགས་ལྟ་བུ་ཡོད་ན། ཡོད་པ་ཡིན་ན་གཏམ་བཟང་རེད། སྒོར་མོ་100་200་ཙམ་འབྱོར་གི་རེད། སྐབས་དུས་ཡང་མང་པོ་རག་ཡ། ཨ་ནི་ལས་ཁུངས་ལ་བཅོལ། ཨ་ནི་འོ་ད་རེས་གཟའ་སྤེན་པ། སྤེན་པ་མ་རེད། རེས་གཟའ་པ་སངས་ཆ་ཆེན་འོང་གཏོང་ག་ལེགས་རེད། སློབ་གྲྭ་ཆུང་བ་ར། སྔོན་འགྲོ། སྔོན་འགྲོ་ར་འོང་དེ། དེ་སྔོན་འགྲོ་འཛིན་གྲྭ་དེ་རེད། འདིའི་འོག་དེ་དེ་རེད། བུ་མོའི་སྡོད་ཁང་། Girls Hostel རེད། འདི་སྒང་འདི་ཁྱིམ་ཚང་བཞི་པ་རེད། པད་མ་ཆོས་སྐྱིད་ཁྱེད་རང་འདི་ལྟ་གི་ཡོད་ན་འདི་ཁྱེད་རང་ཁྱིམ་ཚང་། མ་ཎི་འཁོར་ལོ་ཆེན་པོ་ཅིག་བཞེངས་བཞག་ཕ་ཕྱོགས་དེ་འདིར་ཁྱིམ་ཚང་12། ཨ་ནི་10པ་དང་11་9པ་ཚང་མ་འདི་ཕྱོགས་ཡོད་ར། རྒྱབ་ལ་ཕར་ཕྱིན་ན་སྨན་ཁང་ཕྱོགས་རེད། དེ་ཕྱོགས་ལ་མི་སེར་སྟོན་མང་པོ་བྱས། འདིར་མར་ཕྱིན་ན་ཨ་ནི་ཁོ་ཚོ་དེ་སྡོད་ཤག་གསར་པ་དེ་མང་པོ་བརྒྱབ་ཡོད་ས་རེད། འདི་སྒང་འདི་ཁྱིམ་ཚང་གཉིས་པ་རེད། འདི་ཁྱིམ་ཚང་བརྒྱད་པ་བྱས། དེ་ཁྱིམ་ཚང་དགུ་པ། ཡ་གི་དཀྱིལ་ཞིག་ཏུ་ཡ་གི་ཡོང་འདི་ཁྱིམ་ཚང་དྲུག་པ་རེད། སྒང་འདི་ཁྱིམ་ཚང་ལྔ་པ་བྱས་རེད་བ། ལགས་སོ། ལམ་ཁ་དཔེ་སྙིང་རྗེ་ཞིག་སྟེ། རྡོ་གི་སྟེང་བཞག་འདུག་སྟེ། འདི་ཁྱིམ་ཚང་བརྒྱད་པ་རེད། ཀི་ལིན་གྱི་ཁྱིམ་ཚང་འདྲ་འདི། དེ་ནས་དེ་ཁྱིམ་ཚང་གཉིས་པ། དེ་གྲོད་པ་ག་ཚོད་དཔེ་སྙིང་རྗེ་སྐྱེས་ཤིག་སྟེ། ཞིམ་མདོག་ཁ་པོ་ཞིག་སྐྱེས་ཤག་ཁོ་ཁྱིམ་ཚང་ལྔ་པ་རེད། ལྔ་པ། པ་པ་ཡ། མཆོད་འདོད་ཡོད་ན་པ་པ་ཡ་དེ་བཞེས་རོགས་གནང་། ད་དེ་ནས་ཡར་ཕྱིན་ཕྱིན་ནས་འདི་རེད། དགེ་བསྐོས་ཕྱོགས་ལ་མར་ཐོན་འགྲོ་སའི་ལམ་ཁ་འདི་ཆགས་བསྡད་ཡོད་རེད། དེ་དང་རྒྱལ་པོ་ཡ་གི་དོ། རྒྱལ་པོ་ཨ་མ་འདི་རེད། འདི་ནས་ད་དབྱེ་བ་གསུམ་བཤད། དེ་ནས་མར་ཕྱིན་ན་འདི་ཕྱོགས་ལས་ཤག་དེ་འདྲ་ཡོད་རེད། ཁྱིམ་ཚང་དྲུག་པ་དང་སྨན་ཁང་ཕྱོགས་འགྲོ་སའི་ལམ་ཁ་འདི་ཆགས་བསྡད་ཡོད་རེད། བུ་མོའི་སྡོད་ཁང་དང་ཁྱིམ་ཚང་གཉིས་པ་ཕྱོགས་ལ་འགྲོ་གི་ཡིན་ན་འདི་དཀྱིལ་མ་བྱས། ཁྱིམ་ཚང་གསུམ་པ་དང་ལས་ཁུངས་ཕྱོགས་ལ་དེ་ནང་བཞིན་མོ་ཊ་འཇོག་ས་ཕྱོགས་འགྲོ་ན་ལམ་ཁ་འདི་ཆགས་བསྡད་ཡོད་རེད། དེ་འོག་དེ་འདིར་ཁྱིམ་ཚང་གསུམ་པ་རེད། འདི་ལ་རྒན་ལགས་ཚོས་ཀྱི་སྦག་སྦག་དང་དེ་ཚོ་འཇོག་ས་ཡིན་ས་རེད། ངས་གསལ་པོ་ཧ་གོ་མ་སོང་། ཕ་གི་ཆུ་མཛོད་ཆེན་པོ་གཉིས་འདུག་འདི་ལས་ཤག་དེ་ལས་ཤག་གསར་པ་རེད་ཤག་ཕལ་ཆེར་པི་ཅི་ཡིན། རྒན་པུ་ཅི་ལགས་ཕལ་ཆེར་འདི་ན་བཞུགས་ཡོད་བསམ་སོང་། འདི་ལ་སློབ་གྲྭའི་གི་འདི་རེད། མོ་ཊ་བཞག་ས། ངས་ཞུས་པ་ན་ག་ར་ཇི་ཟེར་བ། འོ་འདི་རེད་ཞུ་ཡ་ཡིན་འདུག་ཡ་ད་འདི་འདྲ་བྱས་ནས་དེ་རིང་སྦེལ་ཀོབ་བོད་ཁྱིམ་གྱི་ད་ལྟ་སྐོར་འདི་དེ་འདྲ་འགྲོ་གི་ཡིན། མདོར་བསྡུས་རེ་སྤྱན་འབུལ་ཞུ་བ་ཡིན་ན། རྣམ་པ་ཚོ་ས་ཕྱོགས་ག་བ་ལ་གཟིགས་ཡོད་ནའི་བརྙན་པོའི་ཐོག་ནས་གཟིགས་རོགས་གནང་། འདི་ནང་བཞིན་མགྱོགས་པོ་གནང་རྒྱུ་དེ་ཐུགས་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། གཙོ་བོ་དེ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས་ཞུ་ཡ་ཡིན། མཐའ་དོན་འདི་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་ལམ་ཞུ་ཡ་དང་སྦྲགས་ཕྱིན་ཏེ་མཚམས་འཇོག་ཞུ་ཡ་ཡིན། ཐུགས་རྗེ་ཆེ།